འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་བརྙན་ཐུང་དེ་གང་ཡིན་ཞེ་ན། ད་སང་ཉིན་རེས་གཟའ་པ་སངས་ནས་དབུ་འཛུགས་གནང་བྱས་བཀའ་བརྒྱུད་སྨོན་ལམ་ཐེངས་བདུན་པ་དེ་ཚོགས་གནང་གི་འདུག་དེ་རིང་དེ་གྲ་སྒྲིག་གནང་གི་འདུག་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན། གསན་གཟིགས་གནང་རོགས་གནང་། གྲ་སྒྲིག་ཡག་པོ་ཞིག་གནང་ཤག་ཨོ་བླ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སང་ཉིན་ནས་ཕར་བཀའ་བརྒྱུད་སྨོན་ལམ་ཐེངས་བདུན་པ་དེ་རེད་བ། ལགས་རེད་ལགས། དེའི་སྐོར་བླ་མ་ལགས་འགྲེལ་བཤད་ཅིག་གནང་རོགས་གནང་། ཨོ་ལགས་སོ་ལགས་སོ། དེ་ནས་ཞུ་ཡ་ལ་ཡ། ང་ཚོ་སྤྱིར་བཏང་གི་ད་བཀའ་བརྒྱུད་སྨོན་ལམ་ཨ་ནི་ལོ་རྟག་པར་ཚུགས་ཀྱི་ཡོད་རེད། ཨ་ནི་དེ་ད་ས་གནས་དེ་ཚུགས་ས་ནིའུ་ཡོག་ཡིན་དུས་ནིའུ་ཡོག་བཀའ་བརྒྱུད་སྨོན་ལམ་བྱས་ནས་ད་ད་ལོ་ཐེངས་བདུན་པ་ཆགས་བསྡད་ཡོད་རེད། ཨ་ནི་ཡང་བྱང་ཨ་རིའི་བཀའ་བརྒྱུད་སྨོན་ལམ་ཟེར་ནས་ཀེ་ན་ཌ་དང་ད་ལྟ་ཨ་རི་གཉིས་ཨ་ནི་ཆོས་ཚོགས་ཁག་སྐོར་རེ་སྐོར་རེ་བྱས་ནས་ཚུགས་ཀྱི་ཡོད་རེད། དེ་བྱེད་དུས་དང་དེ་བྱང་ཨ་རིའི་བཀའ་བརྒྱུད་སྨོན་ལམ་རེད་བ། ད་ལྟ་དེ་ང་ཚོ་ནིའུ་ཡོག་བཀའ་བརྒྱུད་སྨོན་ལམ་རང་རེད། ཨ་ནི་གོང་ཞུས་ལྟར་དུ་ཐེངས་བདུན་པ་ཆགས་བསྡད་ཡོད་རེད། གོ་སྒྲིག་ཞུ་མཁན་དེ་ང་ཚོ་དག་སྣང་ཐེབས་རྩ་ཚོགས་པ་ཆགས་བསྡད་ཡོད་རེད། ཨ་ནི་ཞུ་ཡ་ལ་ཡ་ད་སང་ཉིན་ཨ་ནི་སྤྱི་ཟླ་བདུན་པའི་ཏ་རིག་31་རེད་བ། ཨ་ནི་དེ་ནས་སྤྱི་ཟླ་བརྒྱད་པའི་ཚེས་པ་1་2་བྱས་ནས་རེས་གཟའ་པ་སངས་སྤེན་པ་ཉི་མ་དེ་འདྲ་བྱས་ནས་ཉི་མ་གསུམ་བྱས། ཨ་ནི་ཞོགས་པའི་ཆུ་ཚོད་8པ་ནས་9པའི་བར་ལ་ཡ་ཨ་ནི་ཞོགས་ཇ་གསོལ་ཇ་མཆོད་ཡ་བྱས། 9པ་ནས་ཨ་ནི་ཡ་སྨོན་ལམ་ཚུགས་འགྲོ་གི་ཡོད། ཨ་ནི་དགོང་དག་གྲོལ་ཡ་དེ་ཆུ་ཚོད་5པ་བྱས་ནས་ཉི་མ་རྟག་པར་དེ་འདྲ་ཆགས་བསྡད་ཡོད། ཨ་ནི་དེ་རིང་གི་དུས་རིམ་འདིའི་ནང་ལ་ཡང་དམིགས་བསལ་འདྲ་པོ་ཅིག་ག་རེ་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་གཟའ་སྤེན་པའི་དེ་ག་ཚོད་ཞུ་དགོས་རེད། ཚོགས་ཐེངས་གཉིས་པ་དེ་ལ་ཡང་ཨ་ནི་བཀའ་འགྱུར་ཆོས་འཁོར་ཅིག་ཡོད། ཨ་ནི་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་ད་ལྟ་ཚོགས་ཁང་ལ་ཡང་སྐོར་ར་སྐྱོན་ཡག་བྱས་ནས། ཨ་ནི་དེ་གང་ཡིན་ཞུས་པ་ཡིན་ན། ང་ཚོ་ཧི་མ་ལ་ཡ་དཔེ་མཛོད་ཀྱི་ལོ་རྟག་པར་སངས་རྒྱས་ཀྱི་འཁྲུངས་སྐར་ལ་ཡ་ཨ་ནི་ཆོས་འཁོར་ཅིག་དེ་གོ་སྒྲིག་ཞུ་གི་ཡོད་རེད། དེ་ང་རང་ཚོ་ད་བོད་ཀྱི་སྲོལ་རྒྱུན་གྱི་དེ་འདྲ་ཅིག་རིག་གཞུང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལོ་ཆོས་འཁོར་དུས་ཆེན་དེའི་སྐབས་ལ་ཡ་ད་ལྟ་ང་ཚོའི་དཔེ་མཛོད་ཆགས་ཡུལ་གྱི་ལམ་ཁ་37སྒང་ལ་ཨ་ནི་མཛད་རིམ་དང་མཛད་རིམ་ཞུ་ནས་ཚར་འདུག་ད་ཁྲོམ་སྐོར་དེ་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེའི་ཉིན་གང་ང་ཚོ་ཨ་ནི་ཆོས་འཁོར་ཞུ་མ་ཐུབ་པ་རེད། དེ་བྱེད་དུས་ད་ད་རེས་དེ་སྟབས་གཅིག་དོན་གཉིས་བྱས་ནས་ཨ་ནི་དེ་ལ་ཡ་ག་རེ་ཞུ་དགོས་རེད། ད་སྤེན་པའི་ཚོགས་ཐེངས་གཉིས་པ་དེ་ལ་ཡ་ཨ་ནི་བཀའ་འགྱུར་རིན་པོ་ཆེ་གདན་འདྲེན་ཞུས་ཆོས་འཁོར་བྱས། ཨ་ནི་དེ་དང་སྟབས་བསྟུན་ནས་ད་ལྟ་ང་ཚོའི་ཨ་ནི་ཧི་མ་ལ་ཡའི་དཔེ་མཛོད་ཁང་གིས་2023གྱི་སྤྱི་ཟླ་གསུམ་པ་ནས་བྱས་ནས་ད་ད་ལོ་2026གི་ད་སྤྱི་ཟླ་དྲུག་པ་དེ་འདྲ་ཅིག་ནང་ལ་ཡ་ད་རྒྱལ་བའི་ཨ་ནི་སྐུའི་བླ་གཟའ་གཟའ་སྤེན་པ་ལྷག་དཀར་ནམ་ཡིན་ལ་ཡ་ཨ་ནི་དགེ་འདུན་པ་གདན་ཞུས་ཀྱི་ཐོག་ནས་ཨ་ནི་ལྷག་དཀར་གྱི་ཞབས་རིམ་དེ་འདྲ་བྱས་ནས་ཚུགས་པ་རེད། འདིའི་གོ་སྟོན་གྱི་ད་ང་ཚོ་མཛད་རིམ་བྱས་ནས་ད་ད་ལྟ་གོ་སྟོན་གྲུབ་པ་ཡིན་དུས་ཨ་ནི་ཅིག་ད་མཇུག་བསྡུའི་མཛད་སྒོ་ཞུ་མ་རེད་པས། དེ་འདྲ་བྱས་ཨ་ནི་སྟབས་གཅིག་དོན་གཉིས་བྱས་ནས་འདི་ལ་ཨ་ནི་ཆོས་འཁོར་གྲུབ་པ་དང་ཨ་ནི་དེ་འདྲ་བྱས་ནས་མཛད་སྒོ་ལྷག་དཀར་གྱི་མཇུག་བསྡུའི་མཛད་སྒོ་བྱས། ཨ་ནི་དེ་གྲུབ་པའི་རྗེས་ལ་ཨ་ནི་མུ་མཐུད་ནས་ང་ཚོ་ད་སྨོན་ལམ་དེ་འདྲ་བྱས་ནས་འགྲོ་ཡ་བྱས་དེ་འདྲ་ཡིན། དེ་ནས་དེ་འདྲ་བྱེད་དུས་ང་ཚོ་ད་ལྟ། འོ་ད་ལྟ་དེ་དམིགས་བསལ་ཞུ་ཡ་ལ་ཡ། ང་ཚོས་ཨ་ནི་སྨོན་ལམ་ནམ་ཡིན་ལ་ཡ། ཨ་ནི་བཀའ་བརྒྱུད་སྨོན་ལམ་དེ་ག་དུས་ཚོགས་ཀྱི་ཡོད་པ་ཡིན་ནའི་ཨ་ནི་རྒྱལ་དབང་ཀརྨ་པའི་དགོངས་གཞི་ལྟར་དུ་ཁོར་ཡུག་སྲུང་སྐྱོབ་ཀྱི་དེ་འདྲའི་ལས་འགུལ་ཅིག་འགྲོ་ཐུབ་ཀྱི་ཡོད་རེད། དམིགས་བསལ་ནི་ཞུ་བ་ཅིག་གང་བྱེད་ཐུབ་ཡ་མི་འདུག་དེ་ལ་ཡིན་ནའི། ད་ཅིག་ཁོར་ཡུག་ལ་སྦགས་བཙོག་མ་ཡོང་བའི་ཆེད་དུ་ཨ་ནི་ཆུ་དང་འདྲ་ཆབ་བྱོ་སའི་གི་འགྱིག་དམ་བེད་སྤྱོད་མ་བྱེད་པ་བྱས་བྱས་ཨ་ནི་སྔ་ལོ་ ནས་ང་ཚོས་ཨ་ནི་དེ་ཆོས་ཚ་ད་ལྟ་མོག་ཞུ་བ་རེད་བ། དེ་འདྲ་ཕུལ་གི་ཡོད་རེད། ཨ་ནི་ད་ལོ་དམིགས་བསལ་གྱི་དེ་འདྲ་ཕུལ་ཡག་བྱུང་མ་སོང་། ཨ་ནི་དེ་ཡིན་དུས་ད་འདི་ལ་ཡང་དམིགས་བསལ་གྱི་ཞུ་ཡག་ལ་ཡ། ཨ་ནི་སྨོན་ལམ་ལ་ཕེབས་མཁན་རྣམ་པ་ཚོས་ཟླ་ཉིན་གཞེས་ཉིན་ནས་དེ་འདྲ་བྱས་ནས་ང་ཚོས་འདི་ནས་ཕུལ་རེས་ཀྱི་ཆབ་མཆོད་སའི་གི་མོག་དེ་རྣམ་པ་ཚོ་ལ་ཡོད་པ་ཡིན་དུས། ཨ་ནི་དེ་བསྣམས་ཕེབས་རོགས་བྱེད་ཟེར་ཉིན་མོ་རྟག་པར་ཨ་ནི་དེ་འདྲ་ཞུ་ཡ་དང་། གལ་ཏེ་ཡང་རྣམ་པ་ཚོ་ལ་ཡང་དེ་མོག་དེ་མེད་པ་ཡིན་པ་ཡིན་ནའི་དེ་ལ་མོག་ད་ཕུལ་ཐུབ་ཀྱི་མི་འདུག་དེ་ཡིན་པ་ཡིན་ན་ང་ཚོ་གི་དེ་ལ་ཆབ་མཆོད་སའི་ད་ཤོག་གུ་ད་ལྟ་ཞལ་ལྕེ་ཕོར་པ་དེ་འདྲ་གྲ་སྒྲིག་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་དེ་དམིགས་བསལ་གྱི་ཞུ་གི་ཡོད། ཨ་ནི་ད་དེ་མ་ཡིན་པའི་གི་ཨ་ནི་ཅིག་དམིགས་བསལ་གང་ཞུ་ཡ་མི་འདུག་དེ་ད་ད་ལོ་ང་ཚོས་ཁྱབ་བསྒྲགས་དེ་ཅིག་ཕུལ་ཡ་དེ་དུས་ཚོད་ཐུང་ཐུང་བྱས། དེ་འདྲ་འདྲ་པོ་ཅིག་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་འགྲོ་ཐུབ་མ་སོང་། དེ་རིང་ངས་དེ་ད་གོ་སྐབས་འདི་བརྒྱུད་ནས་རྣམ་པ་ཚོ་ལ་ཡང་གསལ་བསྒྲགས་ཞུ་གི་ཡོད། ཐུགས་རྗེ་གནང་། བླ་མ་ལ་དམིགས་བསལ་ཞུ་ཡ་ཅིག་གང་ལ་མཆོད་པ་ཡག་པོ་ཞིག་བཞེངས་གནང་འདུག་དེ་མཆོད་པ་རྣམ་ལྔ་དེ་ཚོ་འགྲེལ་བཤད་ཅིག་སྐྱོན་གནང་རོགས་གནང་། ཞུས་པ་རེད། ད་ད་ལྟ་གཞི་ནས་གྲུབ་སོང་། དེ་རིང་འདི་ལ་ཡ་ད་ལྟ་ལྷག་བསམ་ཞབས་ཞུ་ཚོགས་པའི་གི་ཨ་མ་ལགས་རྣམ་པ་ཚོ་གི་ཕྱག་རོགས་གནང་སོང་། དེ་མ་ཡིན་པའི་ཨ་ནི་ཅིག་འབྲེལ་ཡོད་མང་པོ་ཅིག་ཕེབས་སོང་། དེ་འདྲ་བྱས་ནས་རྣམ་པ་ཚོ་གི་ཕྱག་རོགས་འོག་ལ་ཡ་ད་ད་ལྟ་གཞི་ནས་ང་ཚོ་ག་སོང་རེད། གོ་སྒྲིག་གྲ་སྒྲིག་གྲུབ་པ་ཡིན། དེ་ཡིན་དུས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ལྟ་མཆོད་པ་དེ་ཚོ་ལ་འགྲེལ་བཤད་ཞུས་པ་ཡིན་ན། ད་ད་ལྟ་དེ་ནི་ད་ལྟ་ཁ་ཐུག་ཞུས་པ་ཡིན་ན་གཏོར་མ་རེད་བ། ཨ་ནི་དེ་ད་གཏོར་མ་ལ་རྣམ་གྲངས་མང་པོ་ཡོད་རེད། ད་སྐབས་སུ་བབ་པ་ལ་གཏོར་མ་ཆེ་དེ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། རྟེན་གཏོར། རྟེན་གཏོར་ཟེར་གྱི་རེད་བ། རྟེན་གྱི་གཏོར་མ། ད་དེ་ཅིག་ག་སོང་རེད། བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་ག་འདྲ་ཅིག་གི་སྒོ་ནས་ང་ཚོ་གི་ཅིག་ག་སོང་རེད། ཞལ་འདོན་གསུང་གི་ཡོད་པ་ཡིན་ནའི། ཨ་ནི་ད་དེ་བྱེད་དུས་དང་དེ་རྟེན་གྱི་གཏོར་མ་ཟེར་ཡ་དེ་ཨ་ནི་ཅིག་ག་སོང་རེད། རྟེན་གྱི་གཙོ་བོ་སྐྱེ་ས་འདྲ་པོ་ཅིག་ཨོ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་འདི་ལ་གང་ཡོད་རེད་ཟེར་ན། དཀྱིལ་དེ་ལ་ཡང་མར་པ། ད་ལྟ་ད་འགྲོ་མགོན་བཀའ་བརྒྱུད་པའི་གི་ཨ་ནི་ད་ཅིག་རྩ་བ་དེ་ཨ་ནི་རྒྱ་གར་ལས་བརྒྱུད་པ་རེད་བ། ཨ་ནི་བོད་ལ་ད་ལྟ་བཀའ་བརྒྱུད་པའི་ཆོས་ཨ་ནི་དར་སྤེལ་གནང་མཁན་འདི་ཨ་ནི་སྒྲ་སྒྱུར་མར་པ་ལོ་ཙཱ་བ་རེད་བ། ཨ་ནི་མར་པ་བྱས། ཨ་ནི་འདི་ད་ལྟ་མི་ལ་རས་པ། ད་དེ་རྣམ་པ་ཚོ་མཁྱེན་གསལ་རེད། འགྲེལ་བཤད་ཞུ་མི་དགོས་བྱས། ཨ་ནི་འདི་མཉམ་མེད་དྭགས་པོ་ལྷ་རྗེ། ཨ་ནི་མར་མི་དྭགས་གསུམ་ཟེར་གྱི་ཡོད་རེད་བ། དེ་ནས་འདི་ཕར་ཕྱོགས་དེ་ཨ་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་སྲོལ་གཏོད་མཁན། ཨ་ནི་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་དང་པོ། དུས་གསུམ་མཁྱེན་པ། དུས་གསུམ་མཁྱེན་པ་ལགས་སེ། བྱས་ནས་ད་འདི་ཨ་ནི་འགྲོ་མགོན་ཕག་མོ་གྲུ་པ། ལགས་སེ། བྱས་ནས་དེ་ནས་ང་རང་ཚོ་ཡོངས་སུ་གྲགས་པ་ལ་ཡང་ད་བཀའ་བརྒྱུད་ཆེ་བཞི་བྱས་ནས་ཡོངས་གྲགས་རེད་བ། ལགས་སེ། དེ་ཡིན་དུས་ད་དུས་གསུམ་མཁྱེན་པ་དང་ཕག་མོ་གྲུ་པ། འགྲོ་མགོན་ཕག་མོ་གྲུ་པ་དེ་ཨ་ནི་དྭགས་པོ་རིན་པོ་ཆེ་དངོས་སློབ་ཡིན་དུས་ད་ཆེ་བཞི་རེད་བ། དེ་ཡིན་དུས་ད་ཕག་མོ་གྲུ་པ་ནས་མར་བརྒྱུད་པ་དེ་ཚོ་ལ་ཨ་ནི་ཆུང་བརྒྱད་ཟེར་ཡ། འོ་དེ་འདྲ་འདྲ་པོ་ཅིག་ག་སོང་རེད་ད། བརྒྱུད་རིམ་འདྲ་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་བྱེད་དུས་ད་དུང་དེ་རྟེན་གཏོར་ལྔ་པོ་དེ་འགྲེལ་བཤད་དེ་འདྲ་འདྲ་པོ་ཅིག་རེད། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་།